Welcome back to Deep Platform. Please subscribe. མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་དེ་མཁན་པོ་བོ་དྷི་ས་ཏྭ། སློབ་དཔོན་པདྨ་འབྱུང་གནས། རྗེ་བཙུན་ཁྲི་སྲོང་ལྡེ་བཙན། ཨོ་ཡ། རྗེ་ཡབ་སྲས་གསུམ། རྗེ་ཡབ་སྲས་གསུམ་དེ་རྗེ་བློ་བཟང་གྲགས་པ། མཁས་གྲུབ་རྗེ། རྒྱལ་ཚབ་རྗེ། རེད་བ་ལ། ལགས་སོ། ས་སྐྱ་གོང་མ་རྣམ་ལྔ། ས་སྐྱ་གོང་མ་རྣམ་ལྔ་དེ་དཀར་པོ་གསུམ་དང་དམར་པོ་གཉིས། ཨོ་ཡ། ཟེར་དེ་འདི་འགྲོ་མགོན་ཆོས་རྒྱལ་འཕགས་པ། ཨོ་ཡ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ཨོ་ཡ། དེ་ནས་ང་ཚོ་དེ་རེད། ས་སྐྱ་བསོད་ནམས་རྩེ་མོ། གྲགས་པ་རྒྱལ་མཚན། ཨོ་ཡ། བྱང་ཆུབ་རྩེ་མོ་ཟེར་བ། རེད་རེད། དེ་ང་དེ་རེད། ལགས་སོ། དེ་ཚེ་དེ་ཚེ་དྲན་གི་མི་འདུག་ལགས་སོ། ཨ་ནི་དེ་ཡིན་ད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྤོ་ལགས། དེ་གི་མཚན་དེ་ལ་ག་རེ་ཡིན་དགོས། ཁོ་གི་མཚན་དེ་དེ་དྲན་གི་མི་འདུག་རེད་བ། ས་ཆེན་ཀུན་དགའ་སྙིང་པོ་རེད་བ། ཨོ་ལགས་སོ་ལགས་སོ། ལགས་སོ། ས་ཆེན་ཀུན་དགའ་སྙིང་པོ་ལ་སྲས་བསོད་ནམས་རྩེ་མོ་དང་། རྗེ་བཙུན་གྲགས་པ་རྒྱལ་མཚན། དཔལ་ཆེན་འོད་པོ། དཔལ་ཆེན་འོད་པོ་གི་སྲས་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་རེད་བ། ཨོ་རེད་རེད་རེད། ལགས་སོ་ལགས་སོ། རེད་རེད། ཨ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཚ་བོ། ཚ་བོ་འགྲོ་མགོན་ཆོས་རྒྱལ་འཕགས་པ། ཨོ་རེད་རེད་རེད། དེ་ནི་ཕྱག་ན་ཟེར། ཨོ་ཕྱག་ན་རྡོ་རྗེ། རེད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྤུན། ས་སྐྱ་ཀུན་དགའ་རྒྱལ་མཚན་སྤུན་དེ་ཚོ་དེ་དྲན་གི་མི་འདུག་ད། དེ། ངའི་སྤུན་དང་རྣམ་ཐར་དེ་ཚོ་ལ་ལྟ་རྒྱུ་དགའ་བོ་ཞེ་པོ་ཡོད་དེ། ཡང་ཁོ་ང་སྐྱོན་ཆ་ཞིག་ཡོད་རེད། ད་ང་ནང་བཞིན་ང་རང་ལ་དྲན་གི་དེ་བསྡད་པ་ཡོད་དེ། ཡང་དེ་ཡང་ལྟ་ཚར་དེ་རྗེས་ནས་འོང་དེ་དེ་ཚོ་ལག་ལེན་ཐུབ་གི་མི་འདུག་ལགས་སོ་ལགས་སོ། དེ་དཔེ་ཆ་དེ་ཚོ་ལྟ་འོང་དུས་ཙམ་པ་ལ་མི་སྣ་གཙོ་བོ་ག་རེ་ཡིན་ན་དེ་ལྟ་བ་མ་གཏོགས་དེ་དང་འབྲེལ་བ་དེ་ཚོ་ལ་ཡང་དེ་དོ་སྣང་བྱེད་མི་འདུག་དེ་ཡང་སྐྱོན་ཆ་ཅིག་རེད་འདུག་རེད་ལགས། རེད། ད་ཡང་མ་རྩ་བྱས་ན་ཡང་མི་སྣ་དེ་ཚོ་དེ་གི་དཔེར་ན་ཕ་དེ་རེད་ཟེར་རྒྱུད་པ་དེ་ཚོ་ཤེས་ཡ་དེ་ཚོ་ཡང་གལ་ཆེ་བོ་ཞེ་པོ་ཅིག་མ་རེད་བ། དཔེར་ན་ཁ་སང་དེ་རིང་ཁ་སང་གི་དུས་དེ་ཚོ་འདི་ཡིན་ན་ཨེ་གི་རིག་པ་བཏང་འོང་དུས་དེ་ལམ་སང་ཁོ་དྲིས་འོང་ན་དེ་དྲི་བ་ལན་རྒྱག་འོང་རེད་བ། ད་དེ་ཕ་ག་ནས་ག་རེ་ཟེར་དེ་དེ་ཚོ་ཤེས་ཡ་དེ་ཡང་དེ་ཚེ་དེ་ཚེ་ཡང་ད་དོན་དག་དེ་ཚེ་མི་བྱེད་པ། ད་མི་དེ་ཁོ་རང་གི་དེ་བྱ་བ་དེ་ཚོ་ལ་ཡང་གཅིག་གཙོ་བོ་གཙོ་བོ་དེ་ཅང་ད་མི་སྣ་སྐད་གྲགས་ཅན་རེད་བ། ད་དེ་ཚོ་གི་རྣམ་ཐར་ཞིག་ཡོང་ན་ཡང་གཅིག་དེ་ཚེ་དེ་ཚེ་བཟང་ཤོས་འདྲ་བོ་ཡོད་རེད། རེད་རེད། རེད་རེད། ངོ་ལོ་རྒྱུས་ཀྱི་མི་སྣ་གྲགས་ཅན་ལྟར་འབྲེལ་ཡོད་ད་དེ་ག་ཞེ་དྲག་ངས་མ་ངེས་ཆེ་གཙོ་བོ་རང་རེད། རེད་རེད། མ་གཏོགས་ཁོ་ཚོ་གི་རྒྱུད་པ་དེ་ཚོ་ཤེས་པ་དེ་ཡང་དེ་ལོགས་སུ་དེ་རྣམ་ཐར་དེ་ལོག་འགྲོ་འདུག་བ། དེ་དཔེ་ཏོ་རིག་མཛོད་ལྟ་བུ་ཅིག་ལོག་འགྲོ་འདུག་བ། དེ་ཡང་ཏོག་ཙམ་ཏོག་ཙམ་དེ་འདྲ་ཞིག་རེད། རེད་རེད་ལ་རེད་ལ། དེ་སྤྱིར་བཏང་ད་ལྟ་ཟེར་ཡ་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྤུན་སྐུ་མཆེད་ཟེར་བ་མ་རེད། ད་གཅེན་གཅུང་ས་སྐྱ་བསོད་ནམས་རྒྱལ་མཚན་ཡིན་པ་ཡོད་ཨ། ཡང་བསོད་ནམས་རྒྱལ་མཚན་དེ་རྒྱལ་རབས་གསལ་བའི་མེ་ལོང་བརྩམས་མཁན་ཡོད་རེད། ཨོ་ཡོད་ཡོད་ཡོད། དེ་ཡིན་པ་ཡོད་བསམ་བསམ་ཞིག་ཡོད། བསོད་ནམས་རྒྱལ་མཚན། བསོད་ནམས་རྒྱལ་མཚན། ལགས་སོ། ཨ་ནི་རྗེ་བཙུན་མི་ལ་རས་པ་གི་ཡུམ། ཡུམ་མྱང་ཚ་དཀར་རྒྱན། ཡབ། ཡབ་ཤེས་རབ་རྒྱལ་མཚན། མི་ལ་ཤེས་རབ་རྒྱལ་མཚན་རེད་བ། མི་ལ་ཤེས་རབ་རྒྱལ་མཚན་རེད་བ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱི་ཕ་ཡུལ། ཕ་ཡུལ་རེབ་གོང་རེད་བ། ལགས་སོ། རང་མོས་སྙན་ངག་དང་པོ་སོར་སྟོན་མཁན། རང་མོས་སྙན་ངག་ད་རང་གྲོལ་རེད་ཟེར་གི་འདུག་བ། འདི་ལ་དེ་ཁྱེད་རང་གི་དོན་གྲུབ་རྒྱལ། ལགས་སོ། དོན་གྲུབ་རྒྱལ་གྱི་བརྩམས་ཆོས་ག་གི་རང་མོས་སྙན་ངག་དང་པོ་རེད། དང་པོ་དེ་ལང་ཚོའི་རྦབ་ཆུ་མིན་འགྲོ། ཨོ་ལང་ཚོའི་རྦབ་ཆུ་ཟེར་གི་འདུག་བ། ལགས་སོ། ཨ་ནི། དེ་ཚོ་ལ་དེ་ཚོ་ད་དེ་ལ་ཡང་རྟོགས་པ་འདྲ་བོ་ཡོད་རེད་བ། ཁོ་ཚོ་རྩོད་པ་དེ་ཚོ་རྒྱག་གི་འདུག་བ། ད་རང་ཡིན་རེད་མ་རེད་ཟེར་ཡ་ཅིག་ཨོ་ལགས་སོ། དེ་ཐོག་ནས་ཅིག་ཏོག་ཙམ་ག་གེ་ཤེས་ཡ་མེད། ག་གེ་ཤེས་ཡ་མེད། ང་དེ་ཚོ་རྩོད་པ་རྒྱག་བ་དེ་ཡང་ག་རེ་ཡིན་ན་འདྲ་བསམ་བསམ་ཟིན་འདྲ་ཞིག་འགྲོ་ཅིག་ཨོ་ཡ་ལགས་སོ། དོ་སྣང་ཆེ་བྱས་མ་མྱོང་དེ། ལགས་སོ་ལགས་སོ། ཨ་ནི་འདི་བཞིན་ད། ཆོས་རྒྱལ་སྲོང་བཙན་སྒམ་པོ་གི་སྲིང་མོ་མིང་། སྲིང་མོ་མིང་དེ་སྲོང་བཙན་སྒམ་པོ་གི་སྲིང་མོ་དཔེ་དེ་ཞང་ཞུང་ལ་འགྲོ་མཁན་དེ་རེད་བ། སད་མར་ཀར། ཨོ་སད་མར་ཀར་རེད་རེད། ལགས་སོ། རྗེ་ཙོང་ཁ་པ་བློ་བཟང་གྲགས་པའི་གི་ཡུམ། ཡུམ། དེའི་མཚན་དེ་ག་གོ་མེད། དེ་རེད། ཡུམ་དེ་དེ་ག་ཉང་ཤིང་བཟའ་ཨ་ཆོས། ཨོ་རེད། ཤིང་བཟའ་ཨ་ཆོས། རེད་རེད། ལགས་སོ། ཨ་ནི་བོད་ལ་ལྷ་མོའི་འཁྲབ་གཞུང་བརྒྱད་སོར་སྟོན་མཁན། ལྷ་མོའི་འཁྲབ་གཞུང་བརྒྱད་སོར་སྟོན་གི་དེ་ད་ཐང་སྟོང་རྒྱལ་པོ་རེད་ཟེར་གོ་རོ། གྲུབ་ཐོབ་ཐང་སྟོང་རྒྱལ་པོ་ར། ཁྱེད་རང་གི་ལྷ་མོའི་འཁྲབ་གཞུང་བརྒྱད་དེ་གསུང་རོགས་གནང་། ལྷ་མོའི་འཁྲབ་གཞུང་བརྒྱད་དེ། ད་དེ་རེད་བ། དྲི་མེད་ཀུན་ལྡན་དང་གཅིག་རྒྱལ་བུ་དོན་ཡོད་དོན་གྲུབ་ཀྱི་རྣམ་ཐར་དེ་གཉིས། དེ་ནས་ག་རེ་ན་འདི། ཁྱེད་རང་གི་དྲན་ཚོད་ཅིག་གསུང་རོགས། དེ་ནས་ད་རུང་དེ་ཡོད་རེད། ད་དེ་ཐུ་མ་སིན་དེ་ཚོ་ཆུ་བཟང་གོ་འདི། མཁའ་འགྲོ་མ་དེ་མཚན་དེ་འགྲོ་བ་བཟང་མོ་རྣམ་ཐར། དེ་ནས་གསུམ་རེད་འདུག་ད་ག་རེ་ན། གཟུགས་ཀྱི་ཉི་མ། ཨོ་གཟུགས་ཀྱི་ཉི་མ་རེད། པད་མ་འོད་འབར། པད་མ་འོད་འབར་རེད། དེ་ནས་ད་རུང་། རྒྱ་བཟའ་བལ་བཟའ། ཨོ་རེད་རེད་རེད། རྒྱ་བཟའ་བལ་བཟའ་གི་རྣམ་ཐར་དེ་རེད་བ། ལགས་སོ་ལགས་སོ། ཨ་ནི་རྒྱལ་པོ། ལགས་སོ། སྤྱིར་ན་ང་མཚམས་མཚམས་དཔེ་ཆ་བཙོང་འདུག་ཡོད། ཡིན་ན་དགོང་མོ་ཕྱི་དྲོ་ལ་དེ་ཚོ་དཔེ་ཆ་དེ་ཚོ་བཙོང་ཡ་ཡོད། དཔེ་ཆ་ཚང་མ་བཙོང་ཡ་ཡོད་དེ། དེ་ཡང་དེ་ལམ་སང་ལམ་སང་མཚན་དྲན་གི་འདུག་དྲན་གི་མི་འདུག་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལྕགས་ཟམ་ཤིང་ཟམ་མཉམ་པོ་ག་ཚོད་བསྐྲུན་པ་རེད། ལྕགས་ཟམ་ཤིང་ཟམ། གྲངས་ཀ་དེ་ཧ་གོ་མེད་མ་གཏོགས་མིན་ན་ལྕགས་ཟམ་ཁ་དེ་ཁོང་གི་ཡང་བཞེངས་པ་རེད་ཟེར་བཤད་གི་འདུག་བ། གུང་ཐང་རྒྱལ་པོའི་རྣམ་ཐར་ལྟ་མྱོང་མེད་ངས། ལགས་སོ། 108་ཟེར་ཡ་ཞོར་ར། ལགས་སོ་ལགས་སོ། ལགས་སོ། ལྕགས་ཟམ་58་དང་ཤིང་ཟམ་60་ཐམ་པ་ཟེར་ཡ་ཞོར་ར། ལགས་སོ་ལགས་སོ་རྒན་ལགས། ཨ་ནི་ད་གཅིག་རང་དྲིས་ར། ག་རེ་དྲིས་དགོས་ན་ཟེར་སོང་། དགེ་འདུན་ཆོས་འཕེལ་རྒྱ་གར་ཕེབས་དུས་ཙམ་པ་སུ་དང་མཉམ་པོ་ཕྱིན་པ་རེད། པཎྜི་ཏ་རཱ་ཧུ་ལ་དང་མཉམ། ཨོ་པཎྜི་ཏ་རཱ་ཧུ་ལ་རེད་བ། ལགས་སོ། དགེ་འདུན་ཆོས་འཕེལ་ཆུང་དུས་ཀྱི་མཚན་ལ་ག་རེ་ཟེར། ཆུང་དུས་ཀྱི་མཚན་ལ། དགེ་འདུན་ཆོས་འཕེལ་ཆུང་དུས་ཀྱི་མཚན་ལ་འདོད་ཆགས་སྐམ་པོ་ཟེར་ཡ་དེ་ཁོ་ཆུང་དུས་ཀྱི་མཚན་མ་རེད་བ། ག་རེ་ཡིན་ན། འདོད་ཆགས་སྐམ་པོ་ད་མིང་གི་རྣམ་གྲངས་ཤིག་ལབ་ན་འགྲིག་པ། ཨོ་དེ་དྲན་པས་ད་འགྲིག་ཟེར་གི། རིག་འཛིན་རྣམ་རྒྱལ་དང་རྡོར་གྲགས་སྤྲུལ་སྐུ་ཟེར་ཡ་དེ་འདྲ་ཡོད་རེད་བ། རྡོར་གྲགས་སྤྲུལ་སྐུ་ཟེར་ལབ། ཨོ་ཡ་ལགས་སོ། ཨོ་འདོད་ཆགས་སྐམ་པོ་ལབ་རེད་བ། རེད་རེད། དེ་མིན་དེ་ཆུང་དུས་མཚན་ངོ་མ་དེ་ཧ་གོ་མ་སོང་། ལགས་སོ། ཨ་ནི་དེ་ཞིག་དྲིས་རེད་བ། ངས་དེ་ནས་མར་གཅིག་སྐྱོར། ཁྱེད་རང་གིས་དེ་ངེས་ཀྱི་འདུག་གས་བལྟས་ཨ། ལགས་སོ། ཁྱེད་རང་གིས་ངེས་ཀྱི་འདུག་ན་ཁྱེད་རང་གིས་དེ་ནས་མར་ཚིག་དེ་མཐུད་རྒྱག་རོགས། ལགས་སོ་ལགས་སོ། ད་ང་ལོང་དེ་ཚོ་བློ་འགྲོ་མེད་དེ་དེ། གཞུང་ཚིག་མང་དུ་གསུངས་ཏེ་བསྐྱར་ན་ཡང་། གཞུང་ཚིག་མང་དུ་གསུངས་ན་དེ་གོང་འདི་རེད་བ། འདི་གུང་ཐང་གི་དེ། ཨ་ནི་ངས་དེ་འདྲ་བ་ལབ་དགོས། ཁྱེད་རང་གིས་དེ་ག་གི་ནང་འདུག་གས་ཤིག་ལྟ་བཞག་རོགས་ཨ། དེ་ནི་ག་གི་ནང་ཡོད་རེད། ཁྱེད་རང་གིས་གསུང་རོགས། རེད་རེད། ལས་ཀྱིས་མཐུད་པའི་ཕ་ཡུལ་ཉེ་དུ་ཀུན། ཞག་དང་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡིན་ཏེ་གྲོགས་མེད་མཛའ་བཤེས་ཚོགས། འདི་ལྟར་སྣང་ཡང་ཆོས་པ་སྨྱོན་པ། སྨྱོན་པ་ཡིན། རིགས་དང་དེང་སང་ལས་ལ་སྒྲུང་ཞིག་ཨང་ཟེར། ཨོ་ཡ་དེ་ཡོད། གུང་ཐང་རེད་བ། ཨ་ནི་ད་ག་རེ་ཡིན་ཟེར་ལབ་ཡིན་ན། ས་སྟེང་འདི་དག་བཀོད་ཡོད་དོ། དེ་ཉིད་བརྐོ་བས་ག་ལ་ཡང་། དེ་སྤྱོད་འཇུག་གི་ཚིག་ཟེར་བ། ཨོ། ལྷམ་མཐིལ་ཙམ་ཞིག་བརྐོ་བས་ནི། ལྷམ་མཐིལ་ཙམ་བརྐོ་བས་ནི། ས་སྟེང་ཐམས་ཅད་གཡོ་དང་། ས་སྟེང་གཡོ་ནི་རེད། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་བཤད་ཅི། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་བཤད་ཅི་ཕན། ཞེ་སྡང་ལྟ་བུའི་སྡིག་པ་མེད། ཁོང་ཁྲོ་ལྟ་བུ། བཟོད་པ་ལྟ་བུའི། བཟོད་པ་ལྟ་བུའི་དཀའ་ཐུབ་མེད་ཟེར་བ། དེ་བས་བཟོད་ལ་ནན་ཏན་དུ། དེ་སྔ་མ་དེ་ཁོ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ལགས་སོ་ལགས་སོ། དེ་ཚོ་སྤྱོད་འཇུག་གི་ཚིག་རེད། རེད་རེད་རེད། ད་ག་རེ་རེད་བ་ན་ཟེར་ནས་ཙང་། རང་སྡེ་རིགས་ལ་ཞེན་པ་དཀར་བའི་མདངས། རང་གཞན་མཉམ་གྱི་དབུས་ན་གནས་པ་ཡིན། རང་ཡུལ་ཁ་བ་ཅན་གྱི་རྗེ་འབངས་ལ། རང་གི་ནུས་པའི་བཀྲ་ཤིས་ཅུང་ཟད་སྒྲུབ། སྙིང་སྟོབས་ཀུན་གྱུར་སྲོག་གི་དབྱུག་པ་ལ། རྟ་མཆོག་ཁྲིད་པའི་བཀའ་ཡི་རྒྱས་བཏབ་སྟེ། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གི། སེམས་ཉིད་ས་ཡི་དཀྱིལ་འཁོར་བཟང་ཞིག་རོ་དང་མཚུངས་པའི་ལུས་པོ་འདི། ག་དུས་ཤི་ཡང་མི་འགྱོད་དེ། གསེར་དང་མཚུངས་པའི་རྣམ་དཔྱོད་དག། མཉམ་དུ་ཤི་ན་ཤིན་ཏུ་ཕངས། མཚར་སྡུག་འོད་སྟོང་འབར་བའི་སྔོན་ཆད་ཀྱི་ད་ལྟའི་ཚབ་བྱེད་མི་རུང་ལ། དེ་བློ་འགྲོ་མེད། ཕ་ཚའི་དྲི་དང་འགྲོགས་པའི་ཁ་སང་གི་དེ་རིང་གི་བཀོད་པ་ག་ལ་བཟོད་འགྲོ་བ། ག་ལ་ནི་དེ་ང་དེ་སི་ལྟ་ཡ་དགའ་བོ་མེད། དེ་ཁོང་གི་གསུང་དེ་ཚོ་ལྟ་མ་མྱོང་། ལགས་སོ། ད་30་པ་ཞིག་བྲིས་ར་བ། ལགས་སོ། ད་30་པ་གི་དེ་རྣམ་གྲངས་དེ་ཚོ་ལམ་སང་ལམ་སང་དྲན་གི་མི་འདུག་ཡོ་ཡོ་ལགས་སོ། སྔོན་མ་སྔོན་མ་ཅིག་ལྟ་རེད་བ། ད་ལོ་སྔོན་མ་སྔོན་མ་མང་པོ་ལྟ་རེད་དེ། ཁྱེད་རང་གི་གང་དྲན་དྲན། ཁྱེད་རང་གི་སྤྱིར་བཏང་དྲི་བ་མང་ཆེ་ཡག་པོ་རྒྱག་ཚར་སོང་བ་བྱས་ཙང་། ཨ་ནི་ཁྱེད་རང་གི་དྲན་ཚོད་ཅིག་གསུང་རོགས་གནང་ཞུ་བ་ཡིན། ཕྲད་ལ་དབྱེ་ན། རང་དབང་ཅན་དང་གཞན་དབང་ཅན་གཉིས། རང་དབང་ཅན་ག་ཚོད། རང་དབང་ཅན་བརྒྱད་རེད་ད་དྲུག་རེད། དེ་གཉིས་ཀྱི་དེ་ནོར་འགྲོ། རང་དབང་ཅན་དྲུག་རེད། རང་དབང་ཅན་དྲུག་རེད། གཞན་དབང་ཅན་བརྒྱད་རེད། གཞན་དབང་ཅན་བརྒྱད་རེད་བ། དེ་གཉིས་ནོར་འགྲོ། ལགས་སོ། བྱེད་སྒྲ་གི་ཕྲད། བྱེད་སྒྲ་གི་ཕྲད། སྐད་ཅིག་ཅན་ཡིན་ལྔ་པོ། ཨོ་ཡ། རྒྱན་སྡུད་ཀྱི་ཕྲད། རྒྱན་སྡུད་ཀྱི་ཕྲད་དེ། སྐྱོན་ཡོན་སྒོ་གསུམ་རྒྱན་སྡུད་དེ། ཨོ་ཡ། འབྱེད་སྡུད་ཀྱི་ཕྲད། འབྱེད་སྡུད་ཀྱི་ཕྲད་དེ་གོང་འོག་དང་ནི་བུང་བ་རང་སོང་ཚོ་རྒྱན་སྡུད་དེ། གམ་ངམ། གམ་ངམ་དམ་ན་བུ་མོ་གི་རམ་ལ་སོང་ཚོ་རྒྱན་སྡུད་དེ། ཨོ་ཡ། སླར་སྡུད་ཀྱི་ཕྲད། སླར་སྡུད་ཀྱི་ཕྲད་དེ་གོང་འོག་དང་ནི་བུ་མོ་གི་རོ་ལོ་སོགས་དང་སླར་སྡུད་དེ། ཨོ་ཡ། ཨ་ནི། ས་སྐྱ་ལེགས་བཤད་ཀྱི་རྩོམ་པ་པོ། སློབ་དཔོན་ཀུན་དགའ་རྒྱལ་མཚན། ལགས་སོ། ས་སྐྱ་ལེགས་བཤད་ཀྱི་མིང་ཆ་ཚང་། རིན་པོ་ཆེ། ལེགས་པར་བཤད་པའི། ལེགས་པར་བཤད་པའི་གཏེར། ཨོ་ཡ། ཆུ་ཤིང་བསྟན་བཅོས་ཀྱི་རྩོམ་པ་པོ། ཆུ་ཤིང་བསྟན་བཅོས་གུང་ཐང་བསྟན་པའི་སྒྲོན་མེ་རེད་བ། ལགས་སོ། དབུ་མ་འཇུག་པ་གི་རྩོམ་པ་པོ། དབུ་མ་འཇུག་པ་དཔལ་ལྡན་ཟླ་བ་གྲགས་པ་རེད་བ། ཨོ་ཡ། དབུ་མ་བཞི་བརྒྱ་པ། དབུ་མ་བཞི་བརྒྱ་པ་སློབ་དཔོན་ཨཱརྱ་དེ་བ་རེད་བ། འཕགས་པ་ལྷ་རེད་བ། འཕགས་པ་ལྷ་དང་ཨཱརྱ་དེ་བ་གཅིག་རེད་པས་མིང་། ཨོ་ཡ། ཨ་ནི། ད་ག་རེ་དྲི་དགོས་ན་ཟེར་ན། མི་ཆོས་གནད་ཀྱི་ཕྲེང་བ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། བྱང་ཆུབ་ལམ་གྱི་སྒྲོན་མ། ཇོ་བོ་རྗེ། ཨོ་ཡ། ལམ་རིམ། ལམ་རིམ་ཆེ་ཆུང་གཉིས་ཀ་ད་རྗེ་རིན་པོ་ཆེ་རེད་བ། སྐད་གྲགས་ཆེ་བ་ཡོད་ཡོད་རེད། རེད་རེད་རེད། དྲང་ངེས་ལེགས་བཤད་སྙིང་པོ། དྲང་ངེས་ལེགས་བཤད་སྙིང་པོ་རྗེ་རིན་པོ་ཆེ་རེད། ཨོ་ཡ། རྟེན་འབྲེལ་བསྟོད་པ། རྟེན་འབྲེལ་བསྟོད་པ་རྗེ་རིན་པོ་ཆེ། ལམ་གཙོ་རྣམ་གསུམ། རྗེ་རིན་པོ་ཆེ་རེད་བ། རྗེ་རིན་པོ་ཆེ་རེད་བ། ཁོ་ཚ་ཚང་གི་རྩོམ་ཆེ་དེ་ཚོ་རེད་བ་དེ། རེད་རེད། ལགས་སོ། ཨ་ནི་དེབ་ཐེར་དཀར་པོ། དགེ་འདུན་ཆོས་འཕེལ་རེད། ཨོ་ཡ། དེབ་ཐེར་སྔོན་པོ། འགོས་ལོ་གཞོན་ནུ་དཔལ་རེད། དེབ་ཐེར་དམར་པོ། ཚལ་པ་ཀུན་དགའ་རྒྱལ་པོ་ཟེར་རེད་བ། ཚལ་པ་ཀུན་དགའ་རྡོ་རྗེ་རེད་བ། ཀུན་དགའ་རྡོ་རྗེ་རེད། ཨོ་ཡ། ཨ་ནི་ལང་ཚོའི་རྦབ་ཆུའི་རྩོམ་པ་པོ། ལང་ཚོའི་རྦབ་ཆུ་དོན་གྲུབ་རྒྱལ་རེད། རྐང་ལག་ཕྲ་མོ། རྐང་ལག་ཕྲ་མོ་ཧ་གོ་མ་སོང་། ལགས་སོ། ནད་ལས་གྲོལ་བའི་གཏམ། ནད་ལས་གྲོལ་བའི་གཏམ་དེ་དོན་གྲུབ་རྒྱལ་རེད། འཇུ་སྐལ་བཟང་རེད། འཇུ་སྐལ་བཟང་རེད། ཨོ། སྔས་མ་ང་ཚོ་སློབ་གྲྭའི་དུས་ལོག་འགྲོ། གོང་གོང་གི་ལོང་བ་ནང་ཕལ་ཆེར་ཡོད་སོང་། གངས་ཀྱི་སེང་གེ་གར་དུ་མ་མཆིས་ཤིང་། གེ་སར་རྒྱལ་པོ་ཀུན་ཏུ་མི་འཆིང་། ཨོ། ནི་སྒྲོ་བཏགས། སྒྲོ་བཏགས་སེམས་ལ། སྒྲོ་བཏགས་སེམས་ལ། དངོས་སུ་སྣང་བ་འདི། དངོས་སུ་སྣང་བ་འདི་སྙན་ཚིག་སྒྲ་ཡིས་བརྗོད་བྱ་ཅིས་མི་རུང་ཟེར། དགེ་འདུན་ཆོས་འཕེལ་རེད། དགེ་འདུན་ཆོས་འཕེལ། ཨོ་ཡ་ལགས་སོ། ཨ་ནི། གཅིག་གཅིག་གཉིས་སུ་མེད་པའི་དམ་པའི་ཆོས། གཉིས་གཉིས་ཞེས་བདེན་པའི་དོན་རྟོགས་ཏེ་གསུམ་གསུམ་དྲུག་གི་ཕ་རོལ་ཕྱིན་པའི་ལམ་བཞི་བཞི་བརྒྱད་ཀྱི་མཐའ་རྣམས་དེ་ལ་འདུས། དེ་མ་ཤེས། དགེ་འདུན་ཆོས་འཕེལ་རེད་བ། ལགས་སོ་ལགས་སོ། འཁྲིག་པ་སྤྱད་པས་མི་ཡི་འཇིག་རྟེན་ཁམས། སྐད་ཅིག་ཉིད་དུ་ངེས་པར་སྟོང་འགྱུར་ཞིང་། དེ་ཕལ་ཆེར་གོ་མ་མྱོང་། མི་ཡི་སེམས་ཅན་མིན་ན་དགེ་སློང་དང་། གོ་མ་མྱོང་ཟེར་དེ། སངས་རྒྱས་བསྟན་པ་དེ་བས་ག་ལ་ཡོང་། དགེ་འདུན་ཆོས་འཕེལ་རེད་བ། ཨ་ནི། ཡུན་རིང་འགྲོགས་ན་ཚེ་འདིའི་བྱ་བཞག་ཀུན། དགེ་འདུན་ཆོས་འཕེལ་རེད་བ། མི་སྐྱོ་བྱ་བ་གཅིག་ཀྱང་ཡོད་མ་ཡིན། སྐྱོ་བའི་སེམས་སུ་དམ་པའི་ལྷ་ཆོས་ཏེ། སེམས་ཀྱི་ཁོང་དུ་ལན་གཅིག་འོང་བར་ངེས། དགེ་འདུན་ཆོས་འཕེལ། དཀའ་བའི་དུས་སུ་གྲོགས་ཀྱིས་མ་རོགས་ན། ཁོང་སོང་གྲོགས་སེམས་ཀྱིས་འོང་ན། དཀའ་བའི་དུས་སུ་གྲོགས་ཀྱིས་མ་རོགས་ན། ཁམས་གསུམ་གྲོགས་སུ་བྱུང་ཡང་དོན་མེད་རེད། སྡུག་པའི་དུས་སུ་གཉེན་གྱིས་མ་རོགས་ན། འགྲོ་དྲུག་གཉེན་ཉེར་བྱུང་ཡང་དོན་མེད་རེད་ཟེར་ར། ཨོ་ཡ་ལགས་སོ། ཨ་ནི་ག་རེ་ཡིན་ཟེར་ལབ་པ་ཡིན་ན། མཁས་པ་སློབ་པའི་དུས་ན་སྡུག་བདེ་བ་སྡུག་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་དེ། ཆེན་པོ་བདེ་བ་ཐོབ་མི་སྲིད། ཨ་སོ། བྱེ་མའི་ཁུང་བུ་རྡེབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་ཕལ་ཆེར་གོ་མ་མྱོང་། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། གོ་མ་མྱོང་། ཨོ་ཡ། དེ་རྒྱལ་སྲས་ཞི་བ་ལྷ་ཡིན་པ་ཡོད་ཨ། དེ་རེད་བ། བྱེ་མའི་གི་བཟོ་སྐྱོ་གི་ཁང་པ་འཇིག་སོང་ན་སྐྱོ་བ་ཞིག་ཡོང་ར་ངུ། ཨོ་རེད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 ། སྤུ་གུ་འདུག་བྱས་ན་ངུ་གི་རེད་བ། ཐང་ཆད་ཡ་དེ་འདྲ་ངུ་གི་རེད་བ། བྱས་ཙང་མི་ཟེར་མཁན་དེ་མི་རྟག་པ་ལ་རྟག་པ་འཛིན་པའི་གི་རྒྱུ་མཚན་གྱིས་སོ་སོ་གི་མཚན་སྙན་གྲགས་གྲགས་པ་ཉམས་སོང་དུས་ཙམ་པ་ཡིན་ན་རང་གི་སེམས་དེ་བྱིས་པ་ནང་བཞིན་རེད་ཟེར། དེ་ག་ལེགས་བཤད་ཧ་ལས་པ་རེད་བ། ལགས་སོ་ལགས་སོ། རྒན་ལགས་ད་ལེགས་བཤད་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་ཁ་དྲོ་བཀྲ་ཤིས། ཨོ་ཡ། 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 Thanks for watching.